ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོ་དང་བོད་ཟླ་དང་པོའི་ཚེས་1། སྤྱི་ལོ་2025་ཕྱི་ཟླ་2་པའི་ཚེས་28་རེས་གཟའ་པ་སངས། ང་ནི་ཟླ་བ་འདིའི་རྩིས་འབྲས་སྙན་སྒྲོན་ཞུ་མཁན་སྐར་རྩིས་པ་བསྟན་འཛིན་མཁའ་འགྲོ་ཡིན། གཤམ་ལ་ཡང་ཟླ་བ་འདིའི་རྩིས་འབྲས་ཁག་གསན་གཟིགས་གནང་སྐྱོང་ཡོང་བ་ཞུ། བོད་ཟླ་དང་པོ་ནི་སྐར་རྩིས་སུ་མཆུ་ཟླ་བའམ་བུམ་པའི་ཁྱིམ། འབྱུང་རྩིས་སུ་འབྲུག་ཟླ་བར་ངོས་འཛིན་གནང་གི་ཡོད། ཟླ་བ་འདིའི་ནང་རྩིས་དང་ཆོས་ཕྱོགས་ཀྱི་གནས་སྟངས་ལ་གཞིགས་ན། ཐོག་མར་ཆོས་ཕྱོགས་ཀྱི་ཐོག་ནས་གནས་སྟངས་ཁྱད་པར་ཅན་ནི། བོད་ཟླ་དང་པོའང་ཆོ་འཕྲུལ་ཟླ་བ་ཡང་ཟེར་ཞིང་། ལྷག་པར་དུ་བོད་ཟླ་དང་པོའི་ཚེས་15་དང་ཕྱི་ཟླ་3་པའི་ཚེས་14་སྟེ་ཆོ་འཕྲུལ་གྱི་དུས་ཆེན་ཡིན་པ་དང་། དེ་ནི་སྔར་འཕགས་པའི་ཡུལ་མཉན་ཡོད་གནས་ཞེས་བྱ་བར་མཉམ་མེད་ཤཱཀྱའི་རྒྱལ་པོས་རྫོགས་བྱེད་ལ་སོགས་པའི་མུ་སྟེགས་ཀྱི་འཁོར་དང་བཅས་པ་ཆོ་འཕྲུལ་གྱི་མཛད་པས་ཕམ་པར་མཛད་དེ། དམ་པའི་ཆོས་ཀྱི་རྒྱལ་མཚན་ཕྱོགས་བཅུ་ཡོངས་ལ་འགྲེམས་པའི་དུས་ཆེན་ཞིག་ཡིན། ཟླ་བ་འདིའི་རིང་དཀར་ཕྱོགས་དགེ་བའི་ལས་ལ་གང་ཐུབ་འབད་ན་དགེ་མཚན་ཆེ། གཉིས་པ་རྩིས་ཀྱི་ཐོག་ནས་གནས་སྟངས་ཁྱད་པར་ཅན་གསུམ་ཡོད་པ་ལས་དང་པོ་ཧོར་ལུགས་ཀྱི་ལོ་གསར། དེ་ཡང་བོད་དུ་ལོ་གསར་བརྩི་སྟངས་ཀྱི་ཐད་ལ་ཡང་ཆོས་ཕྱོགས་རྩིས་དང་ཡུལ་སྲོལ་འཚོ་བ་བཅས་ཀྱི་འཕེལ་འགྱུར་ལ་བརྟེན་ནས་ལོ་གསར་བརྩི་སྟངས་མི་འདྲ་བ་ཡོད། དེ་ཡང་བོད་ཟླ་དང་པོ་ནས་ལོ་གསར་འཛིན་པ་ནི་མེ་ཕག་ལོ་སྟེ་ཕྱི་ལོ་2027་ལོར་ཧོར་ཇིང་གིར་གྱི་རྒྱལ་པོས་མི་ཉག་གི་ལག་ནས་རྒྱལ་ས་ཐོབ་པའི་ཟླ་བར་བཀྲ་ཤིས་ཀྱི་དགའ་སྟོན་བྱེད་ཆེད། རྒྱ་ནག་གི་ཧང་ལི་དང་བོད་ཟླ་དང་པོ་མཐུན་པར་བརྟེན་ཧོར་ཟླ་དང་པོ་ཞེས་པའི་ཐ་སྙད་བཏགས་ནས་རྒྱལ་པོའི་ལོ་གསར་གྱི་སྲོལ་ཐོག་མར་དར། དེ་ཡང་བོད་དུ་ལོ་གཅིག་ནང་དུས་སྟོན་སྣ་ཚོགས་ཡོད་པ་ལས། རྒྱལ་པོའི་ལོ་གསར་གནམ་ལོ་གསར་དུ་བཞད་པ་དེ་ཆེས་རྒྱས་ཤོས་དང་ཆེས་སྔ་ཤོས་ཤིག་ཀྱང་ཡིན། གཉིས་པ་དཔྱིད་ཉིན་མཚན་མཉམ་པ། ཟླ་བ་འདིའི་ཚེས་22་ཏེ་ཕྱི་ཟླ་3་པའི་ཚེས་21་དང་དུས་ཀྱི་གཟེར་བཞི་ལས་དཔྱིད་ཀྱི་ཉིན་མཚན་མཉམ་པ་དང་ཉིན་འདིའི་རིང་ཉིན་དང་མཚན་གྱི་ཉིན་མཚན་མཉམ་པའི་ཆུ་ཚོད་30་30་ཡོད། གསུམ་པ། ཉི་འཛིན། སྤྱིར་ལོ་འདིའི་ནང་གཟའ་འཛིན་ཁྱོན་གསུམ་ཙམ་ཡོད་པ་དང་། ཟླ་བ་འདིའི་ཚེས་30་སྟེ་ཕྱི་ཟླ་3་པའི་ཚེས་29་རེས་གཟའ་སྤེན་པའི་ཐོག་ཉི་འཛིན་ཐོག་མ་དེ་འཁེལ་གྱི་ཡོད། ཡོངས་གྲགས་གནམ་གང་ལ་ཡང་ཉི་འཛིན་ཡོད་པར་གསུངས་ཀྱང་། དོན་དུ་དཔལ་དུས་ཀྱི་འཁོར་ལོ་ནས་དུས་ནི་དཀར་ནག་ཚིགས་མཚམས་ཏེ་ཚེས་30་དང་ཚེས་1་གི་མཚམས་ལ་ཉི་མར་འཛིན་པ་ངོས་འཛིན། ཉི་འཛིན་དེ་ཡང་ཉི་མའི་ཆ་12་ལས་ཆ་9་ཙམ་འགྲིབ་ཅིང་མདོག་ནི་དམར་ནག་དམར་མདངས་ཤས་ཆེ་བ་ཡིན། སྤྱིར་མདོ་སྔགས་གཉིས་ལས་གཟའ་འཛིན་གྱི་སྐབས་དགེ་བའི་འགྱུར་ཁྱད་ཆེན་པོ་ཡོད་པར་གསུངས་ཤིང་། ཉི་འཛིན་སྐབས་དགེ་བའི་འགྱུར་ཁྱད་བྱེ་བ་འབུམ་འགྱུར་དང་ལྡན་པར་གསུངས་ཡོད། དེ་བཞིན་ཉི་འཛིན་སྐབས་ཉི་མའི་མདོ་འདོན་ཐུབ་ན་དགེ་མཚན་ཆེ། ཟླ་བ་འདིའི་ཚེས་ཆའི་སྐོར་ཞུས་ན། སྤྱིར་ན་བོད་རྩིས་རིག་པ་ནས་ཡུལ་དང་དུས་གཉིས་གཙོ་བོར་གསུངས་ཤིང་། ཡུལ་གྱི་ཐོག་ནས་བཟང་ངན་ནི། ཟླ་བ་འདིའི་རིང་ཕྱོགས་མཚམས་བྱང་སྨད་ཕྱོགས་སུ་འཁེལ་བས་གལ་ཆེའི་ལས་སྣེ་གང་ཞིག་གཏོད་པའི་ཚེ་ཐོག་མར་ཞལ་གཟིགས་གནང་སའི་ཕྱོགས་དེ་བྱང་སྨད་ནས་གནང་ན་དགེ། དེ་མིན་བུམ་སྟོང་གི་ཕྱོགས་དེ་ངེས་པར་འཛིན་དགོས། ཟླ་བ་འདིའི་ཚེས་1་ནས་ཚེས་29འི་བར་བུམ་སྟོང་གི་ཕྱོགས་ནུབ་དང་ཚེས་30འི་རིང་བུམ་སྟོང་གི་ཕྱོགས་བྱང་དུ་འཁེལ་བས་དེ་ལྟར་དགོངས་བཞེས་གནང་རྒྱུ། གཉིས་པ་དུས་ཀྱི་ཐོག་ནས་ཚེས་ཆའི་སྐོར་ཞུས་ན། ཟླ་བ་འདིའི་རིང་འབྲུག་པའི་ཚེས་ཆད་ལྷག་མེད་པའི་བཀྲ་ཤིས་ཟླ་བ་ཡང་ཟེར། ཚེས་25འི་ཐོག་ཀླུ་ཐེབས། ཚེས་2་དང་8་མ་གཏོགས་དེ་མིན་ཟླ་བ་ཧྲིལ་པོར་ཀླུ་ལྡོག་པས་ཀླུ་ཆོག་ཀླུ་གཏོར་གཏོང་བ་དང་ཀླུ་ལ་མནན་གཏད་སྐྱེལ་སོགས་འཛེམ་དགོས། དེ་བཞིན་ཟླ་བ་འདིའི་ནང་ཚེས་ཆ་གསར་བ་ཁག་མང་ཡང་དེའི་ནང་ནས་ཚེས་བདུན་ཙམ་བཏོན་ཡོད། དང་པོ་བོད་ཚེས་1་རེས་གཟའ་པ་སངས་ཉི་མ་གང་བཟང་ཞིང་ཁྱད་པར་དུ་དཀར་ཕྱོགས་འགོ་འཛུགས། ཁང་མང་འདིང་བ། དཀྱིལ་འཁོར་སྒྲུབ་པ། ལས་དོན་གཉེར་བ། བུད་མེད་ཀྱི་ལས་སྤྱིར་བཟང་། ལྷ་གསོལ། བུ་ལོན་འཇལ་བ། བག་མ། ཤིང་གི་ལས་རྣམས་ངན། ཚེས་འདི་མགྲོན་གྱི་གནམ་སྒོ་ཡིན་པས་མགྲོན་འབོད་དང་སྟོན་མོ་མི་བྱ། ཐོ་རེངས་ནས་སྔ་དྲོ་ཆུ་ཚོད་11་བར་སྲིན་ཕུང་ལྷོ་ནས་བྱང་དུ་རྒྱུ་བས་གདོང་ཐུག་མི་བྱ། གཉིས་པ་བོད་ཚེས་4་རེས་གཟའ་ཟླ་བ། ཉི་མ་གང་བཟང་ཞིང་ཁྱད་པར་དུ་ཞིང་ལས། སྨན་དཔྱད། གཡང་ལེན། གཏེར་སྟོན། ཁྱིམ་འཛིན། ཚོང་གི་བྱ་བར་བཟང་། རབ་ཏུ་བྱུང་བ། མཁར་ལས། ཁ་ཆུ། ལམ་ཞུགས། དྲག་ལས་ལ་ངན། ཚེས་འདི་དམག་གི་གནམ་སྒོ་ཡིན་པས་དམག་དྲངས་འཐབ་རྩོད་ལས་རྣམས་སྤང་། གསུམ་པ་བོད་ཚེས་5་རེས་གཟའ་མིག་དམར། ཉིན་གང་བཟང་ཞིང་ཁྱད་པར་དུ་ཡུལ་འཛིན། གཏེར་མདོས། མེ་བཙའ་རྒྱག་པ། དར་འཛུགས་ལས་རྣམས་ལ་བཟང་། ལྷ་རྟེན་བཞེངས་དང་ཆོས་ཉན། སྨན་སྦྱོར། གཏེར་སྟོན། མེ་ཏོག་འཛུགས་རྣམས་ལ་ངན། ཚེས་འདི་གཉེན་གྱི་གནམ་སྒོ་ཡིན་པས་གཉེན་འཕྲད་སྟོན་མོའི་ལས་རྣམས་སྤང་། བཞི་པ་བོད་ཚེས་12་རེས་གཟའ་མིག་དམར། ཉིན་གང་བཟང་ཞིང་ཁྱད་པར་དུ་ཐབ་བཅའ་བ། དར་འཛུགས། ས་བོན་འདེབས་པ། ཁ་ཆུ། སྐྱེས་པའི་ལས་སྤྱིར་བཟང་། རབ་ཏུ་བྱུང་བ། བག་མའི་ལས་རྣམས་ལ་ངན། ཚེས་འདི་བུ་ཡི་གནམ་སྒོ་ཡིན་པས་བུ་ཡི་མགོ་འདོན་དང་བུ་ཕྲུག་ལ་དམིགས་པའི་ལས་རྣམས་སྤང་། ལྔ་པ་བོད་ཚེས་17་རེས་གཟའ་ཉི་མ། ཉིན་གང་བཟང་ཞིང་ཁྱད་པར་དུ་མི་ཆེན་མཇལ་བ། ཕྱག་འབུལ་བ། ཐབ་བཅའ་བ། མེ་ཡི་ལས། སྨན་སྦྱོར། གསུར་གཏོང་བ། ཁྱིམ་འཛིན་བྱ་བར་བཟང་། ཕྱུགས་ཉོ་བ། སྐྱེས་འཕོ་བ། རྩི་ཤིང་འཛུགས་ལ་ངན། ཚེས་འདི་བག་མའི་གནམ་སྒོ་ཡིན་པས་གཉེན་སྒྲིག་དང་བག་མ་གཏོང་ལེན་བྱ་མི་རུང་། དྲུག་པ་བོད་ཚེས་19་རེས་གཟའ་མིག་དམར། ཉིན་གང་བཟང་ཞིང་ཁྱད་པར་དུ་རྒྱལ་མཚན་འཛུགས། རླུང་དར་གཏོང་བ། ཟོར་འཕེན་པ། མེ་བཙའ་རྒྱག་པར་བཟང་། གཏེར་སྟོན། མཁར་ལས། རབ་གནས་བཅས་ལ་ངན། ཚེས་དེ་གཤིད་ཀྱི་སྣམ་བུ་ཡིན་པས་གཤིད་འདོན་གྱི་ལས་མི་བྱ། ཐོ་རེངས་ནས་སྔ་དྲོ་ཆུ་ཚོད་11བར་གཟིམ་དཔུང་ལྷོ་ནས་བྱང་དུ་རྒྱུ་བས་གདོང་ཐུག་མི་བྱ། བདུན་པ། བོད་ཚེས་29རེས་གཟའ་པ་སངས། ཉིན་གང་བཟང་ཞིང་ཁྱད་པར་དུ་སྲི་མནན། དགྲ་འདུལ། དཀྱིལ་འཁོར་སྒྲུབ་པ། ཚོང་གི་ལས་རྣམས་ལ་བཟང་། གཏར་སྲེག། རྟེན་བཞེངས། བག་མ། ཁྱི་གསོ་བར་ངན། ཚེས་དེ་གཤིད་ཀྱི་སྣམ་བུ་ཡིན་པས་གཤིད་འདོན་གྱི་ལས་མི་བྱ། སྤྱིར་ལོ་འདི་ལོ་ནག་ཡིན་པས་གོང་གི་ཚེས་བཟང་ཁག་ལ་གལ་སྲིད་རྣམ་པ་ཚོས་གལ་ཆེའི་ལས་སྣེ་གཏོད་པའི་ཚེ་ལོ་ནག་གི་གཅོད་དེ་ངེས་པར་དུ་གནང་དགོས། མཐའ་སྡོམ། དེ་རིང་ནི་བོད་ཀྱི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ཡིན་པས་ལྷན་རྒྱས་ཚོར་ལོ་འདིའི་ནང་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ནད་མེད་ཚེ་རིང་བཀྲ་ཤིས་ཕུན་སུམ་ཚོགས་པའི་སྨོན་འདུན་གྲངས་མེད་ཞུ། ལྷན་རྒྱས་ཚོ་ལོ་གསར་ལ་ཡང་བཀྲ་ཤིས་བདེ་ལེགས།